Going back to my old hometown, picking up. ཨོ་ཁེ། ད་རུམ་ལ་བདེ་པོ་ཐང་པོ་བྱས་ནས་འབྱོར་སོང་ར། འདི་ད་ལྟ་ཁོ་རང་ཚོ་དགོན་པའི་གི་ད་ལྟ་མགྲོན་ཁང་འདྲ་བོ་ཞིག་རེད་ཤག་ར། ད་ལྟ་ཟུར་ཚང་མ་ཤིང་རེད་ད། གྲུ་གསུམ་མའི་བསྡད་ཡ་ཅོ། ནི་ཨ་ཅོ་དེ་ཡིན་ད་གོ་ཆ་ད་ཀྲབ་ཀྲབ་ཡིན་ད་གོ་ཆ། ཨ་ནི་བཟང་སྤྱོད་ཡག་ཐག་ཆོད་ཞིག་འདུག་ཨ་ཀེ་སྙིང་རྗེ། དེ་ནི་ཡང་ཨོ་པན་རེད་ཤག་ཨོ་ཁེ། ཨ་ནི་མཉམ་དུ་ད་ལྟ་ཏིས་ཏིས་བསྡད་རོ། ད་ལྟ་དུས་ཚོད་4་ནས་རེད་དུ་རོ། ཨ་ནི་གཡས་གཡོན་གྱི་ད་ལྟ་ས་ཆ་ཁྱུག་ཅིག་ང་ཚོ་གི་ད་ལྟ་མི་རིགས་ཀྱི་ཚོང་ཁང་དང་ད་ག་ནང་བཞིན་གྱི་གཡས་གཡོན་ལམ་ཁ་དང་ཨ་ནི་ཅིག་གི་བ་ཁྲོམ་འདི་ཁྱུག་ཅིག་སྐོར་ར་རྒྱག་ག་འགྲོ་གི་ཡིན་རོ། དུས་ཚོད་འཕྲོ་བརླག་མ་བཏང་བའི་ཐོག་ནས་སླེབས་པ་དང་ལམ་སང་ཨེགས་པི་ལོར་བྱེད་ག་འགྲོ་ཡ་རེད་ད། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངེད་ཀྱི་སང་ཉིན་ད་ལྟ་ཨ་ནི་མི་རིགས་དགོན་པ་འདི་ག་འདྲས་ཕྱིན་ཡོད་མེད། ནང་ལོགས་མཇལ་ཁ་དང་ཚང་མ་ཡག་པོ་བྱས་ནས་རྣམ་པ་ཚོ་ལ་སྟོན་དགོས་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་མི་རིགས་ནས་བཀྲ་ཤིས་བདེ་ལེགས་ལབ་ཡ་ཤག་ད་ད་ལྟ་ང་ཁ་ལག་འདུག་བྱས་ནས་ཉིན་གུང་ཁ་ལག་ཟ་ཚར། ད་འདུག་བྱས་ནས་མར་ད་ལྟ་དགོན་པ་ནས་ཡར་འདུག་མར་ཁྲོམ་ལ་ཅིག་འགྲོ་དགོས་ཁེལ་སོང་། ATM ཅིག་འགྲོ་དགོས་ཁེལ་སོང་། འོན་ཏེ་ཁྱུག་ཅིག་འགྲོ་དགོས་བསམ་སོང་། དགོན་པ་ནས་མར་ཁ་ཐུག་འདི་ད་ལྟ་ཤོར་ཀཊ་འགྲོ་གི་རེད་ཟེར་རོ། ས་ར་ལམ་ཁ་འགྲོ་ན་རྦད་སྐོར་ནས་འགྲོ་དགོས་འདུག་དེ་ནས་ད་འདུག་བྱས་ནས། འདི་ཁོང་ཚོ་གི་བར་ཁྲོམ་དེ་ལ་ཀྲིས་ན་འདྲ་བོ་ཅིག་ལབ་ཀྱི་འདུག་ཀྲིས་ན་ཁྲོམ་བ་ཛར་འདྲ་བོ་ཅིག་ཡིན་ས་རེད་རོ། ད་ད་ལྟ་འདུག་བྱས་ནས་འགྲོ་ཡ་རེད་ད། ད་འདི་ང་ག་རེ་དྲན་པ་གསོས་ལབ་ན་རྡ་རམ་ས་ལ་གི་ད་ལྟ་མེག་ལོར་གྱི་གནམ་གཤིས་བརྗོད་པ། དངོས་གནས་བྱས་ན་ད་ད་ལྟ་སྤྱི་ཟླ་3་པ་རེད་བ། མེག་ལོར་གྱི་སྤྱི་ཟླ་7་པ་8་པ་གནམ་གཤིས་བརྗོད་པ། འོ་འདི་འདྲ་ཕིལ་བྱེད་ཀྱི་འདུག་ད་ད་གནམ་གཤིས་རྣམ་པ་ཚོ། སྨུག་པ་ཨ་ནི་ཆར་པ་སིབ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 ་རྒྱག་བསྡད་ཤག་རོ། ད་འདུག་བྱས་ནས་མར་བབས་ལོས་ད། མར་བབས་དུས་སྐྱིད་དོ། ཡར་འཛེག་དུས་ཡང་སྙོན་འཇུག་རེད་ད། ད་འདི་ཝོག་ཆ་འགྲོ་ར། འདི་མར་གཟབ་གཟབ་འགྲོ་དགོས་ད། ཁོང་ཚོ་ཚོ་འདི་ལྟར་ཤོར་ཚར་གི་ལམ་ཁ་ད། Oh my god. ཨོ་ཁེ། ད་ད་ད། སྨུག་པ་ར་སྨུག་པ་རེད་འདུག་ད་ཚང་མ། ད་འདུག་བྱས་འགྲོ་རེད་ད། ཉེ་དུ་ཁྱེད་ནས་ཉེ་འགྲམ་གྱི་ཁྲོམ་ལ་འགྲོ་འདོད་ད། ཁྲོམ་ལ་དངུལ་ཅིག་སྟོན་འོ་ད། ཨོ་ཁེ། ད་ང་དེ་མེན་བ་ཛར་ལ་སླེབས་ད། དེ་ལ་ཡང་ཨོ་ཡག་པོ་འདུག་ད་ཡང་ཁྲོམ་འདྲ་པོ་རེད་ཤག་ཨོ་ཧོ་SBI དེ་ད། ད་དངུལ་ཅིག་སྟོན་དགོས་ར། ཨེ་འདིས་མར་འོག་འགྲོ་དགོས་དེ་ནི་མ། ཨོ་ཁེ། ད་དེ་མར་ཀེཊ་ཅིག་སྐོར་ར་རྒྱག་དགོས་ར། འོ་ཕྱིན་ནས། ཨ་མ་དེ་ནི་མ། སྨུག་པ་ཁྲ་ཆེམ་མེ་རེད་འདུག་ད། དེ་བ་ལ་ཀེ་ཧྥེ་ཡང་ཨོ་ཡག་པོ་འདྲ་ཡོད་ས་རེད་ད། མེ་རི་ག་ནོས། འདུག་སེ་འགྲོ་ཡ་རེད་ད། ག་ལེ་ག་ལེ་ཨེགས་པི་ལོར་བྱེད་ད། དེ་ནི་མ་མཐོང་གི་རེད་མི་འདུག་གི། ཛི་རོ་བི་ཛི་བི་ལི་ཊི་རེད་ཤག་འདུག་སེ་འགྲོ་རོགས། ཨ་རེ་ཡ། པན་ཇབ་འདི་ལ་འདུག་ཨ་ཡ། དཀོན་མཆོག་གསུམ། གང་ཅི། པན་ཇབ་ཡོད་ཁོར་མ་ལ་ད་སྐྱེ་དམན་འདི་ཧ་འུར་ཁུང་། འདི་འདུག་པན་ཇབ་བེང་། པན་ཇབ་ATM འདི་འདུག་ཨ་ཡ། ཨ་རེ་ཡ། ཨུ་ལུ་བ་དང་དེ། ངས་SBI ནས་བཏོན་བཞིན་ཡིན་པ། གཞན་པ་ངས་ཇི་ལྟར་ད་ATM འདི་པན་ཇབ་རེད་བ། Let's see. ད་ག་ཡོད་མ་རེད། ད་འདུག་བྱས་ནས་ད་རིང་ངེད་ཀྱི་ང་ཚོ་གི་ཉེ་འགྲམ་གྱི་ད་ལྟ་ཚོང་ཁང་འབྱོར་བ་འདི་ཚོ་ངས་ཨེགས་པི་ལོར་བྱེད་དགོས་བསམ་སོང་། ད་འདི་བ་སླེབས་ཚར་ན་ཉི་གདུགས་གཅིག་ད་མ་རེད་འདུག་ད། དེ་ད་དེ་ནི་མ། དེ་ས་དེ་འདྲ་ད་འདི་ཚང་མ་འདི་ཡིན་ས་ཊེག་སི་སི་ཊེན་འདྲ་བོ་རེད་ཤག་ཊེག་སི་སི་ཊེན་འདྲ་བོ་རེད་ཤག་འདི་ཚང་མ། ཨོ་ཁེ། ད་འདི་ནི་མ་ཡོད་ལེགས་འདུག་ཡིན་ས་རེད། ངས་འདུག་ལྟ་རོགས། ཡག་པོ་མཐོང་གི་ཡོད་མི་འདུག་ད་ད། ནག་པོ་ནག་རྐྱང་རེད་ཤག་ཉ་འདུག་ ཉ་ཡི་སྙིང་རྗེ་ཤི་གི་འགྲོ་རེད། ད་དེ་ལ་ཁོང་ཚོ་ཉ་ལ་འདི་སྤྲད་ཡིན་ཟེར་བ། ད་དེ་ནི་ཕར་འགྲོ་ཡིན་ད་རོ། ཕར་འགྲོ་ནི་ཕྱོགས་སུ་མཐོང་མ་སོང་། ཨ་ནི་ད་ལྟ་རང་ཅག་ང་ཕར་ལེག་གི་འགྲམ་ལ་འདུག་སེ་འགྲོ་བསྡད་ཡ། འདི་ཡང་འདི་རེད་ཤག་ག་རེ་འགྲོ་ཡིན་ཟེར་ད། ད་ལྟ་གནམ་གཤིས་དཔེ་འདི་རེད་ཤག་ག་ལ་བ། སྨུག་པ། སྨུག་པ་འགྲོ་རེད་ཤག་གནམ་གཤིས། ད་ང་ད་ལྟ་ད་ཅི་སླེབས་ཚར་ཟིན་པ་རྣམ་པ་ཚོ་ལ་ངེད་ཀྱི་ད་ག་སེ་ད་ངེད་གཡས་གཡོན་གྱི་ཡུལ་ལྗོངས་འདི་བསྟན་དགོས་བསམ་ད་རོ། ཡིན་ནའི་ཝི་ལོག་བྱས་ད་སྨུག་པ་རེད་ད། འདི་ནི་ཡང་ཡག་པོ་མཐོང་རོགས་བྱེད་ཀྱི་མི་འདུག་དཀོན་མཆོག་དེ་སྲིད་ད་སྨུག་པ་རང་རེད་ཤག་ངས་ལབ་སོང་ད་ཅི་དྷ་རམ་ས་ལ་གི་ད་ལྟ་གནམ་གཤིས་བརྗོད་པ་སྤྱི་ཟླ་6་པ་7་པ་གི་ཆར་དུས་ཀྱི་གནམ་གཤིས་བརྗོད་པ་འདི་འགྲོ་འདུག་དཀོན་མཆོག་ད་འདི་ནི་མ་ལེག་ཡོད་སྐད་ཆ་རེད་ད། ད་འདི་ནི་ཕར་མཐོང་གི་ར་མ་རེད་དཀོན་མཆོག་འདུག་ད་འདི་ནི་མ་ལེག་ཡོད་སྐད་ཆ་རེད་ད། དེ་ནི་འགྲོ་ཡ་ཡིན་ཟེར་ཡ། དེ་ནི་ངས་སྐད་ཆ་ཞིག་བྱེད་ཁོང་ཚོ་ལ་ཡ། དེ་ནི་འགྲོ་ཆོག་རེད་ལབ་ནས་ཡ། ལུང་པ་གསར་པ་ལ་སྐད་ཆ་མ་དྲིས་པ་ཡིན་ན་ཡང་ཆག་སྒོ་ཉན་གི་རེད་ད། ये कितना है? ये मछली को देता है ना? हाँ, मछली को। ये सब। मछली कहाँ है ही नहीं फिर। मछली है। हाँ? कहाँ है? मछली दिखाई नहीं दे मेरे। देता है, पाव रोटी देता है। अच्छा, अच्छा, मोटा मोटा है ना? रोटी डाली है। और यहाँ से ऐसे जा सकता है? जी। जा सकते हैं। वॉक? हाँ, जा सकते हैं। अच्छा, कहाँ कहाँ तक जा सकते हैं? मछली को। हाँ? पहले ये डालिए। कितना है? 20 है। 20? बाप रे। क्या करें? 20रुपये, ऐसा मौसम है। सभी को ऐसे नहीं। ले लो। हाँ, दे दो। ये खाता है मछली? हाँ, मछली टुकड़ा टुकड़ा कर दीजिए। हाँ। आप ये ऐसे कर दो। ये आप ये पकड़ना, ये मेरे को ऐसा पकड़ना। अच्छा, अच्छा, अच्छा। ऐसा पकड़ना, हाँ। हाँ, अच्छा, अच्छा। अभी देगा। मेरे भी डाल दीजिए, 20रुपये। हाँ? ठीक है, आप दोनों को डाल दूंगा, हाँ? आप दोनों को। ये इसको क्या बोलते हैं, नदी को, ताल को इसको? ये मिरिक झील। मिरिक झील। मिरिक, हाँ जी, अच्छा। मिरिक लेक बोलता है ना। ये सब शायद पेट भर गया, नहीं खा रहे? ये? हाँ? यहीं पर रहता है। अच्छा। मारने का एलाउ नहीं। अच्छा, मार नहीं सकते ना? नहीं। अच्छा। एलाउ नहीं, वो पुलिस बैठा है तो। अच्छा, वो ऐसे टूरिस्ट को दिखाने के लिए रखा। हाँ, खाना तो दे सकता है ना? हाँ, दे सकते हैं खाना। अच्छा। ये सब मछली के लिए। अच्छा, thank you, हाँ। हाँ, ओके। अभी आप का भी दे दो, 20रुपये। हाँ? कितना है? 20रुपये। ममता दिदी खोलेर हालिदिनु। हाँ, ये खोल्नु हो। ब्रेड दिनु नि हौ। हाँ, वो त। ए, ऊ अमेरिकन। हाँ। वो अमेरिकन हो? कौन सा? वो ऑरेंज वाला। अच्छा, ऑरेंज वाला। अमेरिका से आया है तैर के। हाँ? अच्छा, इसको कैसे ऐसे फेंक दा? हाँ, ऐसे। इधर भी दे दो, वो यहाँ पर है। अच्छा। वो मोबाइल है ना, जोर से पकड़े, नीचे में गिर जाता है ना। हाँ। कितने आदमी को गिरा हुआ है? गिरा हुआ है। मैं तो तैरना आता है ना, मैं तो तैर जाऊंगा। ད་དེ་ཁོང་ཚོ་ད་ལྟ་ཉ་འགྲོ་བ་དེ། ད་སྨུག་པ་ཏིས་ཤིག་ཡལ་གྱི་འདུག་ད་དེ་འགྲོ་བ། གནམ་གཤིས་ཏིས་ཤིག་གཙང་ལ་ཆགས་རོགས་དེ་ནི་ལེགས་མཐོང་གི་འདུག་ད་དེ། ཨོ་ཁེ། ད་སྨུག་པ་ཏིས་ཡལ་སོང་ཨ་ནི་ལེགས་འདི་ཚོ་མཐོང་གི་འདུག་ད། ད་དེ་ནི་ཕར་འགྲོ་ཡ་ཡོད་ལ་སོ་ང་དེ་ནི་ཕར་ཁྱུག་ཞིག་འགྲོ་དགོས་བསམ་སོང་། དེ་འདྲ་འགྲོ་ཞིག་འདུག་གནམ་གཤིས། རེད་བ། ཨོ་གནམ་གཤིས་རྦད་དེ་རེད་འདུག་ད། གནམ་གཤིས་རྦད་ཨེ་སི་རེད་འདུག་ད་ཨེ་སི། ད་ཁོང་ཚོ་ལ་དངུལ་སྤྲད་འོ་རང་གཉིས་ཀའི་འགྲམ་ནས་ངེད་ཀྱིས་རེ་རེ་གཏོང་ཡིན་པ་སྙིང་རྗེ། ཨོ་ཁེ། ད་ཉ་ལ་ཁ་ལག་སྤྲད་ས་ཡིན་པ། ད་དེ་ནི་ད་ལྟ་ངས་ཁོ་རང་ཚོ་ལ་ཡུལ་མི་ཁོ་རང་ཚོ་ལ་སྐད་ཆ་དྲིས་ཡིན་པ། དེ་ནི་ཕར་འགྲོ་ཆོག་གི་རེད་ལབ་ན་ནི་ཁོང་ཚོ་གིས་འགྲོ་ཆོག་གི་རེད་ལབ། དེ་ཊུ་རིསི་དེ་ནི་ཕར་འགྲོ་དགོས་ལབ་ས། སྙིང་རྗེ། སྐད་ཆ་བཤད་མཁན་སྐད་ཆ་བཤད་དེ་ཚོ་ཡ། གཅིག་གིས་ཡ་ལན་བྱེད་སྟངས་བྱེད་རོགས། དཔེ་འདི་འདུག་ད། གུས་ཞབས་དང་ལྡན་པ། སྤྱིར་བཏང་ཁོ་རང་ནི་ངས་ནེ་པཱལ་ནང་ལོགས་ཀྱི་ཡོད་ར་མི་དེ་ཚོ་ཀལ་ཅར་དང་ཅིག་དངུལ་ཅིག་སྤྲད་པ་ནི་ལག་པ་དེ་འདྲས་ཅིག་སྤྲད་ཡས་བྱོས། འོ་དེ་འདྲས་འགྲོ་ཞིག་མཐོང་གི་ཡོད་ར། ད་ཏིས་ཁ་ངེས་འགྲོ་ཆེས་ད་དཀོན་མཆོག་ཡང་སང་ཉིན་ལྡི་ལི་ཚ་བ་ཚ་བོ་ཀྱི་མ་ནི་ཡ་ཐོབ་མེད་ལེ་རོ། ཅིག་ཨ། ད་དེ་ལ་ད་ལྟ་བྷི་ལུ་ལ་གུན་ལས་འདུག་རོ། ཨ་ཆ་ལེག་ད་ཆེན་པོ་ད་ཞེ་དྲག་མི་འདུག་ཡ། ད་ག་རང་རེད་ཤག་ད་འདི་མི་རིགས་ལེག་ལབ་ཀྱི་འདུག་ཁོང་ཚོ་གི། དེ་ཕར་ལ་བྷི་ལུ་ལ་གུན་ལས་བརྗོད་ལ་ས། ཟ་ཁང་འགྲོ་ཡིན་ཟེར་ད། འདུག་སེ་འགྲོ་ཡིན་ཟེར་སྙིང་རྗེ་ལེག་འདི་ལ། ཁོང་ཚོ་གི་བདག་པོ་ཞིག་དེ་གམ་ཞིག་རྒྱག་ཡོད་ས་མ་རེད་ད། གཙང་མ་ཞེ་དྲག་མི་འདུག་སྟག་ཤོག་འགྲོ་ད་དེ་འདྲ་ཡོད་དོ། འདྲའི་འགྲོ་རེད་ཤག་ད། ཨ་ནི་ཕར་ཇ་ཅིག་བཏུང་རོགས། ཨ་ནི་ལྟ་རོགས། Let's see. ད་ད་ལྟ་ངེད་ཀྱི་དུས་ཚོད་ཅི་ཡང་འཕྲོ་བརླག་མ་བཏང་བའི་དོན་དུ་ང་ད་ལྟ་སླེབས་ཚར་ཟིན་རོགས། སླེབས་ཚར་བ་ད་ལམ་སང་འོ་ར་ཕྱི་ལོགས་ལ་ཐོན་ཡོང་པ། ཅིག་ཁ་ལོག་གཡས་གཡོན་གྱི་ས་ཆ་དེ་ཚོ་ལྟ་ག་རོགས། འདི་ལ་འདི་རེད། ནང་ལོགས་བསྡད་ས་དེ་འདྲ་རེ་ཞིག་འདུག་རོགས། འདི་ད་ལྟའི་ཆ་ལ་སྒོ་བརྒྱབ་ཡོད་ས་རེད་ནང་ལོགས་ལ་རོགས། ད་འདི། ད་ཨ་མ་ཚོ་ར་ལ་དཀོན་མཆོག་གསུམ་ད་ད་ད། གད་སྙིགས་ཚང་མ་ཟུར་ལ་གཡུག་ཤག་གི་དཀོན་མཆོག་གསུམ། ད་འདུག་སེ་འགྲོ་འདོད་ད་ད། འདི་ནི་ཕར་ཕལ་ཆེར་འདི་ལམ་ཁ་ནས་མར་ཐོན་གྱི་ཡོད་ས་ས་ར་ལམ་ཁ་ནས་ཡོད། ཨ་ཧོ་གནམ་གཤིས་གྲང་མོ་འདུག་སྐྱིད་པོ་འདུག་གནམ་གཤིས་ཚ་བ་ཚ་བོ་དཀྱིལ་མ་ལ་ལྟ་མཁན་དེ་ཚོ་ཡང་དེ་ཕིལ་བྱེད་བཅུག་ཡོད་ཙང་། ཁ་ནས་ད་དུ་བ་དོན་གྱི་མི་འདུག་ད། ཡིན་ནའི་ལས་ད། གནམ་གཤིས་གྲང་མོ་འདུག་ངེད་ཀྱི་ད་ལྟའི་ཌིག་རི་ག་ཚོད་ཡོད་མེད་ངས་དེ་ཟུར་ལ་བཞག་དགོས་རོ། ཨོ་ཁེ་ད་ང་དེ་སླེབས་སོང་རོ། དེ་ཕྱི་ལོགས་ལ། འདི་ད་ལྟ་ཁོང་ཚོ་པུ་ལིས་ཀྱི་འདི་རེད་ཤག་ཊ་ར་ཕིག་ཊེག་སི་དེ་ལ་ང་ཚོ་དྷ་རམ་ས་ལ་ལ་འདི་ཡོད་ཊེག་སི་འཇོག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་དེ་ལ། མི་ལྔ་ལྔ་འདི་གས་མི་ལྔ་ལྔ་འདི་ངེས་དང་མི་དྲུག་དྲུག་འདི་ངེས་ཡང་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། ཨོ་ཁེ་ད་དེ། འདི་རེད་ཊེག་སི་ཚང་མ། མི་རིག་ཊུ་སི་ལི་གུ་རི། མི་རིག་ཊུ་སི་ལི་གུ་རི་འགྲོ་ཡོད་ན་དེ་ལ་བསྡད་ཤག་རོ། ཨོ་ཁེ་ད་ང་ཡར་རང་ས་ལོག་འགྲོ་གི་ཡོད་རོ། ད་ཡར་ག་ལེ་གང་འཚམ་ཅིག་འཛེག་དགོས་འདུག་ད། ད་ཉི་མ་བཞི་ལྔ་ལ་ཕུལ་ཨེག་སར་སའིཛ་ཆགས་ཚར་འདུག་དེ་ལ། ད་དེ་གོ་ར། ཨ་མ་གི་གནམ་གཤིས་ད་གྲང་མོ་འདུག་གི། དངོས་གནས་དགུན་ཁ་སླེབས་ཀྱི་འགྲོ་གི་གནམ་གཤིས། ད་དོ། གཟིགས་དང་ད། འདི་ད་ལྟ་ཁོང་ཚོ་གི་ཁྲོམ་འདྲ་བོ་རེད་ད། ཁྲོམ་ར་ཆུང་ཆུང་ཅིག་རེད་ཤག་པ་རི་ཇིད་ཨིན། ཨོ་ཁེ་ད་ད་ཅི་སྨུག་པ་རེད་དོ། ད་དེ་སྨུག་པ་བརླག་རེད་ད་ག་འདྲའི་སྐྱིད་མདོག་དེ་དེ། འདུག་རྣམ་པ་ཚོ་སང་ཉིན་ངེད་ཀྱི་ཞོགས་ཀས་འདི་ཡུལ་ལྗོངས་གང་ཟག་ཅིག་ཡག་པོ་བྱས་ནས་སྟོན་དགོས་རོགས་རྣམ་པ་ཚོ། ད་ལྟ་འདུག་སེ་ཁ་ཐུག་རུམ་ལ་འགྲོ་རུམ་ལ་སྐད་ཆ་བཤད་དགོས་རོགས། ད་སི་ད་ད། མི་རིགས་དགོན་པ་རེད་ད་ང་ཚོ། ཨོ་གར། ཨོ་ཁེ་ད་ང་འདུག་སེ་ནས་རུམ་ལ་ཚུར་རང་ཆ་ལེན་ཡིན་རོ། འདི་གཡས་གཡོན་ཆ་ཚང་སྐོར་ར་རྒྱག་ཡིན་རོ། སྟབས་མ་ལེགས་པ་ཅིག་ལ་ད་ལྟ་སྨུག་པ་འཁོར་བསྡད་འདུག་ཨ་ནི་མི་རིགས་ད་ལྟ་ས་ཆ་ཁོ་ར་མཐོ་བོ་ཡོད་གང་ཞིག་ལ་མར་ལྟ་དུས་སྐབས་སུ་ལ་དངོས་གནས་བྱས་ན་བིའུ་ཆ་ཚང་ཅིག་མཐོང་དགོས་ཡ་ཅིག་རེད། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་ད་ལྟ་བིའུ་ཡག་པོ་ཞིག་ད་མཐོང་གི་མི་འདུག་རོ། སྨུག་པའི་རྐྱེན་གྱིས་རོ། ཨ་ནི། Hope for the best. སང་ཉིན་ད་ལྟ་སྨུག་པ་ཚང་མ་ཡལ་བ་གནམ་སྔོ་ཐིང་ངེ་ཆགས་པའི་སྨོན་ལམ་ཡོད། ལགས་སོ། ཨ་ནི་འདི་གམ་བར་དུ་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཁྱོད་རང་ཚོགས་པ་ནང་ལོགས་གསར་པ་ཡིན་པ་ཡིན་ན་ཚོགས་ཞུགས་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནས་ཞུ་ཡ་ཡིན། འདུག་སེ་ནས་ལོ་མང་པོ་ཅིག་ལ་དེ་ནས་ཨ་ཁུ་ཐུག་སོང་། སང་ཉིན་ད་ལྟ་ཞོགས་ཀས་ད་ལྟ་ཅིག་གི་རྟེན་འབྲེལ་བཟང་པོ་གོ་སྐབས་བཟང་པོ་བྱུང་བ་ཡིན་ན་ད་ལྟ་དགོན་པའི་ད་ལྟ་རིན་པོ་ཆེ་འདུག་སེ་མཇལ་ཁ་འདུག་སེ་ཐོབ་པའི་གི་རེ་བ་འདུག་ཨ་ནི་སང་ཉིན་འདུག་སེ་བརྙན་ཐུང་སྟོན་གྱི་ཡོད་ཞུ་ར། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡ་བྱེད། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཐུབ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ད་འདི་རྗེས་སླེབས་ཀྱི་རེད་ད་བརྙན་ཐུང་། ད་མ་ཀ་འདི་སླེབས་ཀྱི་རེད་ད། ལགས་སོ། བོད་རྒྱལ་ལོ།